དང་པོ་འགན་འཁྱེར་དུས་ད་ག་ལབ་དགོས་རེད། ཚོགས་པ་ད་ཚང་མ་ལ་སྤྱིར་བཏང་ད་རྙོག་དྲ་ཡོད་པ་རེད་བ། ཨ་ནི་རྙོག་དྲ་རང་ལ་ལྟ་ནས་ཨ་ནི་འགན་འཁྱེར་གྱི་མེད་ལབ་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་དྲན་གྱི་མི་འདུག་ར། འདི་མཉམ་དུ་ད་གེམ་ཆེན་པོ་འགྲོ་བྱས་ན་སྔོན་མ་ནས་ཁོ་རང་རྙོག་དྲ་ཆེན་པོ་རེད། ག་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་རྩེད་མོ་དགའ་བོ་བྱས། རེད་རེད། ཨ་ནི་རྒྱབ་སྐྱོར་པ་འདི་ཚོ་གིས་སོ་སོ་གི་རུ་ཁག་འདི་ཕམ་སོང་ན་ཨ་ནི་ང་རེ་འགྲོ་བྱས་སོ་སོ་ཊིམ་དེ་ཉར་ང་རེ་བྱས། རེད་རེད། ད་ལྟ་ཧུན་སུར་ག་ཅིག་བྱུང་རྒྱུ་འགྲོ་ད་འདི་ཚོ་ད་ཆུང་ཆུང་རེད། སྔོན་མ་འགྲོ་ད་ང་ཚོ་དཀོན་མཆོག་གསུམ་ང་ཚོ་ཆུང་ཆུང་ཡོད་དུས་ད་རྡོ་སྐོར་གཞུ་རེས་རྩེ་རེད་ཕར་ཚུར། རེད་རེད་རེད། རྡོ་གཞུ་ཤེལ་དམ་གཡུག་འདྲ་མི་འདྲ་བྱེད་རེད་ད། ང་ཚར་གཅིག་2000་ཕལ་ཆེར་ག་ཚོད་ཡིན་ན། བརྒྱད་དེ་བ་ཅིག་ལ་དྲན་གྱི་འདུག་མི་མང་མི་སྤོ་ར་གི་ཐང་སྟེང་སྒང་རྡོ་གཡུག་ད་འདི་ཚོ་དེ་དུས་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ཞེ་པོ་སྐད་གྲགས་ཡོད་མ་རེད། རེད་རེད། ད་དྲ་རྒྱ་སྐད་གྲགས་མེད། དྲ་རྒྱ་ཞེ་དྲག་མེད་དུས་ཙམ་པ་ཞེ་དྲག་མཐོང་གི་ཡོད་མ་རེད། ད་ས་གནས་གཅིག་ལ་བྱུང་ན་ས་གནས་ད་ག་རང་ལ་གནས་ཚུལ་ད་ག་རང་ལ་བསྡད་བསྡད་ཀྱི་ཡོད་རེད། རེད་རེད། ད་ད་ལྟ་འགྲོ་བྱས་ན་ཚང་མ་ད་ཡུ་ཊུབ་པ་རེད་མང་པོ་འགྲོ་ཞིག་ད་ང་ཚོ་བོད་པ་ཀོ་མུ་ནི་ཊི་ནང་གནས་ཚུལ་མགོ་ཚོས་ལ་མ་ཚོས་ལ་ད་འདྲ་མ་འདྲ་བཤད་བསྡད་ཀྱི་འདུག་ཡ། རེད་རེད། ང་ཚོའི་ཚོགས་པ་གི་ག་དུས་ཡིན་ནའི་ད་རྙོག་དྲ་ག་འདྲས་འགྲོ་བྱུང་ནའི་སྒྲིག་གཞི་ནང་ལོགས་ལ་ག་རེ་ཡིན་རྒྱུ་བརྗོད་ར་འདི་ལ་དཔག་པའི་ང་ཚོ་གི་ཐག་གཅོད་ཞིག་བྱེད་དགོས་རེད། སྒྲིག་གཞི་དང་འགལ་མི་འདུག་ན་ང་ཚོ་གི་ཐག་གཅོད་དམིགས་བསལ་གལ་བྱེད་ཡས་དེ་འདྲ་ཡོད་མ་རེད། ད་སྒྲིག་གཞི་ནང་ལོགས་ཀྱི་ལས་ཀ་བྱེད་ཀྱི་འདུག་ན་ད་འདི་ད་ག་བ་ཕྱི་རྒྱལ་ལུང་པ་ལ་ཡིན་ནའི་འདི་ནའི་རེད། རྒྱ་གར་ནང་ལོགས་ཡིན་ནའི་རེད། སྒྲིག་གཞི་ཚང་མ་ལ་ཡོད་ར། སྒྲིག་གཞི་ཚང་མ་ལ་ཡོད་རེད། ཡིན་ནའི་སྒྲིག་གཞི་མ་འགལ་ནི་ལས་ཀ་བྱེད་མཁན་མང་པོ་ཡོད་ར། ད་ག་ལབ་དགོས་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདུག་ལྟ་དུས་ཙམ་པ་ཡིན་ནའི་ཊེག་ནི་ཀལ་ལི་སྐད་བཤད་ན་ཡང་སྒྲིག་གཞི་དང་འགལ་མེད་དུས་གལ་བྱེད་ཡས་མེད་རྒྱུ་འགྲོ་བྱེད་ར། རེད་རེད། ཨེ་འདྲ་འགྲོ་བྱེད་རེད། པུ་རུབ་མེད་པའི་བར་དུ་འདི་བྱེད་ཡས་མ་ར། ཨེག་ཤན་གལ་ལེན་ཡས་མ་ར། ཧུན་སུར་འགྲོ་བྱེད་ནས་ངོ་མ་ང་ཚོ་པུ་རུབ་མ་རག་བར་དུ་ང་ཚོ་ཨེག་ཤན་ལེན་ཐུབ་ཡས་མ་ར། པུ་རུབ་རག་པ་ད་ང་ཚོ་ནེག་སི་ཨེག་ཤན་ལེན་ར། རེད་རེད། དེ་འདྲ་འགྲོ་བྱེད་རེད། ད་ལྟ་ངེད་ཀྱི་ལས་ཀ་ནང་ལོགས་ལས་ལས་ཀ་ད་དཀའ་ལས་ཁག་ཤོས་དེ་འདི་རེད། ད་དཔལ་འབྱོར་བསྡུ་རུབ་བྱེད་ཡས་དེ་རེད། ད་སྡིངས་ཆ་རག་པའི་གཞུག་གུ་ཨ་ནི་འདི་ལ་འགྲོ་སོང་འདི་ག་འདྲས་སྟོན་གྱི་ལས་བྱེད་ར། རེད་རེད། ཨ་ནི་སྤྱིར་བཏང་ནི་ད་བོད་པ་ནང་ལོགས་ལ་རྩེད་མོ་ད་ཚང་མ་དགའ་བོ་ར། ཡིན་ནའི་ང་ཚོ་གི་སྤྱིར་བཏང་ནི་ཚོགས་པ་ངོས་ནས་ཀྲའུ་ཌི་ཕན་ཌིང་དམིགས་བསལ་གལ་བྱེད་ཀྱི་ཡོད་མ་རེད་ད། ཨི་ཝེན་ཊི་འདྲ་ཅིག་ཨོར་ག་ནའི་ཛི་བྱེད་དུས་ཨ་ནི་ཊི་ཀེ་ཊི་བཙོང་ཡས་འདྲ་བོ་ད། ད་སར་ཝིས་ཅིག་སྤྲད་ཀྱི་ཡོད་ར། སར་ཝིས་འདི་ལ་ང་ཚོ་གི་ཨ་ནི་ཅར་ཇི་ཅིག་བྱེད་ཀྱི་ཡོད་ར་ད། ད་གེམ་ཆེན་མོ་འདྲ། གེམ་ཆེན་མོ་འདྲ་བོ་ད། ད་འདི་འདྲའི་སྒང་ལ་ཨ་ནི་དམིགས་བསལ་གེམ་ཆེན་མོ་འདྲ་བོ་ཡིན་ན་ཞེ་པོ་གེམ་ཆེན་མོ་ནི་པེ་ཤ་རག་ནས་ཚོགས་པ་ཕྱུག་པོ་ཆགས་ཡས་ད་འདི་འདྲའི་གལ་ཡོད་མ་རེད། རེད་རེད། ར། གེམ་ཆེན་པོ་གཅིག་ཚོགས་ཡོད་ག་སོ་ད་མང་ན་འབུམ་བཞི་ལྔ་འགྲོ་རག་རེད། ཧུན་སུར་འགྲོ་ཡིན་ན་ངོ་མ་འབུམ་ལྔ་ཙམ་རག་རེད། རེད། ཨ་ནི་ད་ལོ་དྷ་རམ་ས་ལ་འགྲོ་ཡིན་ན་ཕལ་ཆེར་འབུམ་གསུམ་དང་ཕྱེད་ཀ་བཞི་བར་ལ་རག་ཡོད་བསམ་སི་ཕལ་ཆེར། རེད་རེད། ཨ་ནི་ད་ག་རང་འབུམ་བཞི་དང་ཕྱེད་ཀ་ལྔ་བར་ཨེ་འདྲ་འགྲོ་ཞིག་རག་ནི་ཚོགས་པ་ལ་ད་ཞེ་པོ་ཕྱུག་པོ་ཆགས་ཡ་འདི་འདྲ་ཁྱད་ཡོད་མ་ག་ལབ་ན། ཚོགས་པ་ག་ཅིག་འགྲོ་སོང་བསམ་བློ་བཏང་ན་ར་ད་ར་ལོ་གཅིག་ནང་ལོགས་ལ་ཨོལ་མོ་སི་ཀ་རོར་གཅིག་བརྒལ་འགྲོ་གི་ཡོད་རེད། ཀ་རོར་གཅིག་ཙམ་སླེབས་ཀྱི་ཡོད་རེད་ད། ནམ་རྒྱུན་ང་ཚོ་ཨིན་ཀམ་དང་ཨེགས་པེན་ཌི་ཅར་སྟོན་གྱི་རེད་བ། འདི་སྟོན་དུས་ཙམ་པ་ལས་བྱེད་ཨེཌ་མི་ནི་སི་ཊྲེ་ཤན་ཀོ་སི་ཡོད་རེད། འདི་ནང་ལོགས་ལ་ང་ཚོ་གི་གེམ་ཆེན་མོ་གི་འགྲོ་སོང་ཡོད་རེད། གཅིག་སྒྲིལ་སྐབས་ཀྱི་འགྲོ་སོང་ཡོད་རེད། ཨ་ནི་གྷ་རཱས་རུཊ་པྲོ་ཇེཀ་ལ་འགྲོ་སོང་ཡོད་རེད། ཨ་ནི་འདི་མ་ཟད་བུ་དང་བུ་མོ་གཉིས་ཀ་གི་ནེ་ཤ་ནལ་ཊིམ་པི་ལེ་ཡར་གཉིས་ཀ་ལ་འགྲོ་སོང་ཡོད་རེད། ཨ་ནི་གཞན་པ་ད་ནི་ཨོ་ཕིས་ཨེཌ་མི་ནི་སི་ཊྲེ་ཤན་ཚང་བ་བྱས། རེད། ཨ་ནི་གཞན་པ་ད་ལྟ་ང་ཚོ་ཕར་ལ་སྟོང་བཙན་ཡོད་ར། སྟོང་བཙན་སྤོ་ལོ་ལྟེ་གནས་ཁང་དེ་ལས་འགྲོ་སོང་ཅིག་འགྲོ་གི་ཡོད་རེད། འདི་འདྲ་འདི་འགྲོ་བྱས་ན་ད་ལྟ་ང་ཚོ་བུ་ལོན་ཤུགས་ཆེན་པོ་ཅིག་ཡོད་རེད་འདི་སྒང་ལ། ནི་འདི་ཡས་ཚང་མ་ད་བུ་ལོན་གསབ་དགོས་བྱེད་ཀྱི་རེད་བ། ཨ་ནི་འདི་གང་ཚ་བུ་ལོན་སྒང་ལ་རྒྱག་ཡོད་དུས་ཙམ་པ་བུ་ལོན་གསབ་པ་བྱས། ཨ་ནི་ཡང་ནེ་ཤ་ནལ་ཊིམ་ཁ་སང་ཨིན་ཌི་པེན་ཌེན་སི་ཀབ་རྩེ་རེད། ཀ་ལའི་མེཊ་ཀབ་རྩེ་རེད། ཀེམ་ཌོ་མེས་ཊིག་ལིག་གཅིག་རྩེ་ག་འགྲོ་དུས་འབུམ་12་འགྲོ་གི་ཡོད་རེད་ད་འགྲོ་སོང་། འགྲོ་སོང་། ཀོ་སི་ཀ་ཊིང་བྱས་ནས་ལབ་ཀྱི་ཡོད་རེད་ད། ད་ཀ་ལབ་གཞན་པ་དེ་ཚོ་ད་ཕལ་ཆེར་ཁ་སང་ལ་དྭགས་འགྲོ་བྱས་ནས་གོ་ཡ་བྱས་ན་ང་ནམ་རྒྱུན་LFA་གི་ཇེ་ནེ་རལ་སེ་ཀེ་ཊི་རི་འཆམ་པོ་ཡོད་ར། ཁོ་ཚོ་འགྲོ་བྱས་ན་སན་ཏོཤ་ཊོ་ཕི་རྩེ་ག་འགྲོ་དུས་ཕལ་ཆེར་འབུམ་20་ཙམ་འགྲོ་ཞིག་འགྲོ་སོང་། ད་ང་ཚོ་འགྲོ་བྱས་ན་ད་པི་ལེ་ཡར་དེ་ཚོ་མཐུན་རྐྱེན་བེ་སི་ཊི་སྤྲད་ཐུབ་ཀྱི་ཡོད་མ་རེད་ད། ཀོན་ཊེག་མ་ནི་ཡིན་ནའི་ཞེ་པོ་ཧང་སང་ཡ་དེ་འདྲ་རག་གི་ཡོད་མ་རེད། ཨ་ནི་བསྡད་ས་འགྲོ་བྱས་ནས་ཀོ་མུ་ནི་ཊི་ཧོལ་འགྲོ་ན་བཞག་ད་ཁ་ལག་དེ་ཚོ་ཡིན་ན་ང་ཚོ་ཌའི་ཊི་ར་ཤན་ཉོས་ད། ཌའི་ཊི་དེ་ང་ཚོ་གི་ད་གང་དྲག་དྲག་ཞིག་སྤྲད་ཀྱི་ཡོད་རེད་ད། ཤ་བཏང་ཡིན་ནའི་རེད། ཚལ་བཏང་ཡིན་ནའི་རེད། ཚང་མ་བྱེད་ཀྱི་ཡོད་རེད། ང་རང་ཚོ་ང་ཧའི་ཌེ་རེ་ཤན་སྒང་ལ་ཡིན་ན་ནི་ད་ཨི་ལེག་ཊོལ་ཡིན་ནའི་རེད། གུ་ལུ་ཀོ་སི་ཡིན་ནའི་རེད། ཨ་ནི་ཡང་མ་སལ་བྷི་ལེ་ཛི་ག་ཅིག་ཧའི་ཌེ་རེཊ་དེ་འདྲ་ཡོད་རེད་ད་དེས། ཨ་ནི་ ཕི་ཛི་ཡོ་འདྲ་བོ་བྱས་ནས་རྒྱ་གར་ནས་སྐད་རྒྱ་གར་དེ་སྐད་བཏང་། ཨ་ནི་ནེ་ཤ་ནལ་ཊིམ་གྱི་ཀོཆ་བྱས་ནས་ད་ད་ལྟའི་ཉེ་ཆར་ནས་ད་ང་ཚོ་རྒྱ་གར་ཕྱི་ལོགས་ནས་སྐད་བཏང་ཡ་འགོ་བཙུགས་ར། དེ་འདྲའི་འདྲ་བོ་སྒང་ལ་ང་ཚོས་ཀོམ་པོ་རོ་མའིཛ་བྱེད་དགོས་མ་རེད་ད། ད་གཞན་པ་ཅིག་ཡོད་ར། ད་ཕར་ཚུར་ཊེ་ཝལ་བྱས་ད་ཨ་ནི་འདི་འདྲའི་སྒང་ལ་ཏིས་ཅིག་ང་ཚོ་ད་འགྲོ་སོང་ཆེན་པོ་ཡོད་དུས་ཀོམ་པོ་རོ་མའིཛ་ཏིས་ཅིག་བྱེད་དགོས་ཀྱི་རེད་ད། ཀོསི་ཊི་ཀ་ཊིང་། རྩེད་མོ་རྩེ་ས་རྩེད་མོ་རྩེ་ཡས་ཉལ་ས་འགྲོ་ད་ཚོ་ད་ཉལ་ཁང་ ཉལ་ས་ཡིན་ནའི་རེད། ད་ཡར་མར་ལམ་འགྲོ་ལམ་ཁ་ལ་ཁྲིད་པའི་སྐབས་སུ་ཁ་སང་ང་ཚོ་ལ་དྭགས་འགྲོ་དུས་ཙམ་པ་གནམ་གྲུ་ཊི་ཀེ་ཊི་དཔེ་གོང་ཆེན་པོ་རེད་དོ། ལ་དྭགས་འགྲོ་ཡིན་ན་ཡར་མར་གཉིས་ཀ་རྩིས་བརྒྱབ་ན་ད། 30000་ཡོན་འདི་མ་སླེབས་འདུག་སི་ཛན་སྐབས་སུ་ད། འདི་ག་ལམ་ཁ་འགག་ན་ད་ཁོང་ཚོས་ད་འདོད་མ་སྤར་བཞག་གི་འདུག་རེད་རེད། གནམ་ཐང་གནམ་གྲུ་ཊི་ཀེ་ཊི་དེ་གོང་ཚད་དེ། ང་ཚོ་འགྲོ་ལ་དྭགས་འགྲོ་དུས་འདི་ང་ཚོ་ཊེ་ཝེ་ལར་ནང་འགྲོ། ཀ་ཤི་མིར་ནས་བྱས་ནས་འདི་སྐོར་ར་ཡང་འགྲོ་རེད་ད། པི་ལེ་ཡར་ཡིན་ཅེ་ཁོ་རང་ཚོ་གིས་ད་འདི་བྱེད་དགོས་དཀའ་ལས་རྒྱག་དགོས། ནེ་ཤ་ནལ་ཊིམ་རེ་པི་རི་ཛེན་ཊི་བྱེད་ལས་སླ་པོ་ཡོད་མ་རེད་ད། མི་ཁ་ཤས་ལས་སླ་པོ་མཐོང་གི་ཡོད་རེད། ནེ་ཤ་ནལ་པི་ལེ་ཡར་དེ་ད་ཆོ་མེད་རྒྱུ་རེད་ཤག་འགྲོ་ད་ཡིན་ན། བེག་གྲའུན་ཌི་རྒྱབ་ལྗོངས་འདི་མགོ་མ་ཚོས་དུས་ཚང་མ་གིས་ཅིག་བཤད་དུས་ཙམ་པ་བྲིས་ཡས་ལས་སླ་པོ་དང་ཀོ་མེན་ཊི་ཡིན་ནའི་རེད། ཅིག་ཁ་ནས་ལབ་ཡས་ཡིན་ནའི་རེད། ཡིན་ནའི་ཁོ་རང་ཚོ་ལ་པར་སོ་ནལ་ལི་སྐད་ཆ་དྲིས་ད་ར། པི་ལེ་ཡར་ཚང་མ་ལ་ཁོ་རང་ཚོ་ངོས་ནས་ག་ཚོད་དཀའ་ལས་རྒྱག་གི་ཡོད་ལབ་ཡས་བརྗོད་ར། དང་པོ་ཐང་སྟེང་ཁོ་རང་ནང་དཀའ་ལས་ཡོད་པ་རེད། ད་འདི་ལོགས་ཀར་ད་འདི་རྩེད་མོ་ལ་དགའ་བོ་ཡོད་དུས་ཁོ་ཚོ་དཀའ་ལས་དེ་རྒྱག་ཐུབ་ཀྱི་ཡོད་རེད། ཡིན་ནའི་ད། སོ་སོ་ནང་ནས་ཐག་རིང་པོ་བསྡད་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་དེ་འདྲ་བསྡད་ཀྱི་ཡོད་རེད་ད། ནང་ནས། ནང་ལ་ཡིན་ན་སོ་སོ་སྐྱིད་པོ་ཅིག་བསྡད་ཡོད་ར། ཕ་མ་ཡི་ཁ་ལག་བཟོས་ནས་སྤྲད་ཀྱི་རེད། ཚུར་ནང་ལ་ཡིན་ན་ཝ་ཤིང་མི་ཤིན་འདྲ་བོ་ཅིག་ཡིན་ན་སོ་སོ་དུག་ལོག་བླུག་ཡས་གཅིག་པོ་ར། དེ་ལ་འདྲ་བོ་ཅིག་ན་དེ་ལ་ནེ་ཤ་ནལ་ཀེམ་སླེབས་ཚེ་ཝ་ཤིང་མི་ཤིན་ནི་འདི་གས་ཡོད་མ་རེད་ད། སོ་སོ་བཀྲུ་ཡས་རེད། དུག་ལོག་ཡིན་ནའི་སོ་སོ་བཀྲུ་ཡས་རེད། ཉལ་ཁང་ཡིན་ནའི་སོ་སོ་གཙང་མ་བཟོ་ཡས་རེད། ཨ་ནི་ཁ་ལག་བཟོ་ཡས་སྐབས་སུ་མ་བྱན་ལ་ད་རོགས་པ་བྱེད་ཡས་ཡིན་ནའི་རེད། ཨ་ནི། དེ་ཚོ་ཚང་མ་ཁོ་རང་ཚོ་ལ་ད་ནམ་རྒྱུན་ང་ཚོ་ཁྱིམ་ཚང་གཅིག་ལ་སློབ་གྲྭ་ག་ཁྱིམ་ཚང་ལ་བསྡད་ཀྱི་ཡོད། ད་འདི་འདྲ་བྱས། ཁྱིམ་ཚང་ག་ཅིག་འགན་འཁྱེར་སྟངས་ཅིག་ཡོད། དེ་འདྲའི་འདྲ་བོ་བྱས་ནས་ད་བསྡད་ཀྱི་ཡོད་རེད་ད། ནེ་ཤ་ནལ་པི་ལེ་ཡར་ཟླ་བ་གཅིག་ད་ཚ་སོ་སོ་ཡིན་འདྲའི་དཀའ་ལས་བརྒྱབ་ནས་ཨ་ནི་འགྲོ་དུས་ཙམ་པ་ད་ད་ལྟ་འགྲོ་བྱས་ན་ད་ང་ཚོ་སྒང་ཏོག་ལ་འགྲོ་དུས་ད་ཡང་གནམ་གྲུ་ནང་འགྲོ་གི་ཡོད་རེད་ད། ག་ལ་ན་གནམ་གྲུ་གོང་ཚད་དེ་རིམ་པ་ག་ལ་འོ་རེད། ཊེན་ལས་ཏིས་གོང་ཆེ་འགྲོ་གི་འདུག་ར། ཡིན་ནའི་ད་བེ་ལ་ཀོ་པི་ནས་ཕར་ནོར་ཐི་ཨིསྟ་བར་དུ་ཊེན་ནང་འགྲོ་ལབ་ན་ད་ཉི་མ་ཆུ་ཚོད་45་དེ་འདྲ་འགོར་གྱི་འདུག་རེད་རེད་རེད། འདི་འདྲའི་ད་ཊེན་ནང་ཁྲིད་ན་གཅིག་ད་ཕར་སླེབས་ནས་ཡང་མེཆ་རྩེ་དགོས་ར། རེད་རེད། གཟུགས་པོ་ཨེག་ཛོསི་ཆགས། ཨ་ནི་ཉི་མ་SFA་འདྲ་བོ་ཅིག་ཡིན་ན་ཊོར་ན་མེན་ཊི་དེ་རིང་ཡིན་ན་ཉི་མ་གཉིས་སྔོན་ལ་མ་གཞི་སྤྲད་ཀྱི་ཡོད་མ་རེད། བསྡད་ས་བརྗོད་ར། ཉི་མ་གཉིས་ནང་ལ་ཐང་གསོ་དགོས་རེད་གི། ཕར་སླེབས་པ་དང་པེ་རེག་ཊིས་བྱེད་དགོས་རེད་ཡོང་གི་མ་ར། འོ་དེ་ཡང་ང་ཚོ་ད་ལྟ་འདྲ་བོ་ཅིག་ན་ཡང་མ་ད་གནམ་གྲུ་ནང་འགྲོ་དགོས་རེད་ཡར་འགྲོ་ཡ་བརྗོད་ར།